ཨ་ཡ་ཀེ། ངའི་རྐང་པ་གྲིས། ངའི་རྐང་པ་གྲིས་ཆེ་སོ་ཡོད། ད་འདི་ཁ། ཨ་བ་འདི་ཁ་ཕྱིར། ཁོ་ལོ་ཁ་ཕྱིར། ས་པ་ས་པ། ད་ནི་ཁོ་ངན་འདི་ཕྱིར་ད་ད། ཨ་ཙི། ཁ་ཕྱིར་ལོ་གེ། ད་ད་ཁ་ཕྱིར་ད། ས་པ་ས་པ་ཆུ་ཚོད་3པ་3པ་3པ་ནས་བཟོས། ད་ཆུ་ཚོད་10བར་ད་ས། ཆུ་ཚོད་3པ་ནས་བཟོས། ཆུ་ཚོད་10པ་བར་དུ་ལྷག་སོང་། 10པ་བར་དུ་ས་3པ་ནས་བཟོས། ཁ་ཚ་ནས་གཙང་མ་བཟོས། ད་དེ་རིང་ནས་འདི་བྱས་འདི་ལ་ག་རེ། གཙང་མ་བཟོས་ད། ད་དེ་རིང་ད་གཙང་མ་བཟོས་ད། ཐག་ད་ནང་ཁོ་རང་ཐག་ནང་ལ་བཟོས་ཚང་མ། ཀི་ལོ་2ཚར། ཀི་ལོ་2ཡོད་ཀྱི་ལྟོས་པ་ད་ད། ད་ལ་ད་ཁ་ཅིག་ད། ད་སང་ཉིན་གཟུགས་པོ་སྤྲོད་ར་ན་མགོ་སྤྲོད་གཟུགས་པོ་སྤྲོད་གཙང་མ་བཟོས། ཁ་ཅིག་ཁ་པོ་དེ་དེ། འདི་ཁ། དེ་ལོ་མི་འདི་གས་ཤི་ག་རྩམ་པ་རྩམ་པ་མེ་ཤིན་ཁྱེར་ལེ་ར་ཁག་པོ་དེ། རྩམ་པ་མེ་ལེ་ལོ་མི་འདུག་བས་ཤི་ག་ན་མ་ས་རི་ཤ་བ་ལ་དེ་ཤི་ན་ར། ལེ་ལོ་ར། མགོ་བོ་ཟ་གོ། རི་ཤ་བ་ལ་འགྲོ་ཡིན་ན་ཕར་སྤྲད་ཁོ་རང་ཚོ་ད་ཡ་བཞག་ནི་ཚ་ཚ་ར་ཁྱེར་ལི་རེད། ད་ད་ད་ཁ་ལ་ན་རྩམ་པ་མེ་ཤིན་ཉོས་རོ་ད། ད་ཐག་དེའི་དོ་ཨ་བ་ད་དེ་དོ་ལོ་ཚོ་ད། ཀའོ་ཀ་ཡ་ཆ་ད། ཨོ་ཊོ་མང་པོ་དེ་འདྲ་ཡོད་ན་ད་ས་ཡ་མ་ཤི་ད། ཚ་བོ་མ་རེད་དེ་མེ་ཤིན་ཆེན་པོ་དེ་འདྲ་མ་ར། ཉུང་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 འགྲོ་དེའི་དོ། འདི་ར་དེ་ཤ་ཡ་མི་འདུག་གང་ལ་ཤ་ཡ་གང་ལ། གང་ལ། ལྷོད་ལྷོད་བྱེད་དུས་ལྷོད་ལྷོད་བྱེད་དུས་འགྲིག་ཤག་ཧ་ཅི་ལ་ད། ག་འདྲ། ལྷོད་ལྷོད་བྱེད་ན་ཐ་ རླུང་ནི་བཞག་ཤེས་རོ། རླུང་ནི་བཞག་ཤེས་རོ། རླུང་ནི་བཞག་ཤག་ལ་ན། ནས་དེ་རླུང་ནི་བཞག་ཤེས་རོ་ལ་ཡིན། ནས་དེ་རླུང་ར། འགྲོ་དེ་རོ། ཐོག་ཁ་ལ་ལས་དེ་འདི་པུ་ར་དཀར་པོ་ཤག་སྐད་ཤིག་ཀྱང་གང་ན་དཀར་པོ་ཤག་སོང་། ད་ཡོད་ངོ་པུ་ར་བྱེད་ས་ད་རྩམ་པ་ཐག་ཚ་ཚང་མ་ད་ང་ར་གཟུགས་པོ་འགྲོ་གོ་སྤྲད་ས། ཨ་ནམ་ཤ་འདི་རེད་ནི། ཅིག་ཤེས། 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 ད་ག་ལ་ཟ་ཡ་ལ་ཆུ་ཆུ་བ། དཔེ་ཡག་པོ་འདུག་ལེ། འགྲིག་ཤག་ལེ། ཅི་རེད། ལས་ཀ་དཀའ་ལས་ཏིས་མ་གི་བ་ཡོད་རེད་ལེ། རྩམ་པ་དེ་བ་རྩམ་པ་ཐག་གཅོད་དེ་ཧོ་ཐོ། དེ་ད་འདིར་ད་ཨ་མ་གི་ནས་དེ་ག་རང་བཟོས་གཙང་མ་བཟོས་ཧྥ་རའི་བྱས་ཚང་མ་བྱས་དེ་ཕྱི་ལོགས་དེ་ལ་ནས་ཡ་མི་ཤེས་ན་ལ་ཐག་དེ་ད་ཐག་སྐྱོ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11། ས་11ཐག་ཚ་ཤ་མ། དེ་ག་རང་ད་དེ་ཉོ་ངེས་ད་བཙོང་ཡ་རོགས་དེ་ཚོ། ཨ་ནི་ཨེ་ཀའུན་ཊེན་དེ་བེ། ཨེ་ཀའུན་ཊེན་ཁོ་ཚོ་འགྲོ་ཡ་ད། ཁོ་ཚོ་སྐད་ཆ་བཤད་དེ་ཤོག་དེ་ཨེ་ཀའུན་ཊེན་ཁོ་ར་ད་དེ་ཁོ་ཡ་དེ་དེ་ད་རྩམ་པ་གཅིག་དེ་རྩམ་པ་གཅིག་དེ་འདུག་རྩམ་པ་གཅིག་དེ་ལ་དེ་ཤི། རྩམ་པ་གཅིག་དེ་ལ་འདུག་རྩམ་པ་གཅིག་གཉིས་རྩམ་པ་གཅིག་རྩམ་པ་གཅིག་རྩམ་པ་གཅིག་དེ་ཨ་མ་དེ་ལ་ཐག་དེ་ལ། དེ་ཐག་འདི་ལ་གང་ཚང་དཀར་པོ་སུ་སྐྱེ་དེ། ཟོས་རོགས་དེ་ཡིན་རོགས། དེ་དེ་དེར་བཞག་མ་ཤི་ཐོག་ཁ་ཁ་སི་ཕུན་ཚོགས་ཐོག་ཁ་བཞག་སོ། ཐོག་ཁ་བཞག་ན་ཡག་ཤར། ཐོག་ཁ་བཞག་ག་ཐོག་ཁ་མ་རེད་དེ་ལ་བཞག་དགོས་རེད། ཐོག་ཁ་བཞག་ན་དཔེ་དཀའ་ལས་རེད་མ། ཡར་འགྲོ་མར་དཀའ་ལས་ཏིས་མི་ལས་ཀ་ཧོ་དཔེ་ཤ་ལས་ཀ་ལ་དཀའ་ལས། ཡར་འགྲོ་མར་འགྲོ་དཔེ་དཀའ་ལས་རེད། ཨེག་སར་སའིཛ། དེ་བཞག་ན་ཡག་ཤོས་རེད་ཤག་དེ་བཞག་མེད་དེ་དེ་མེ་ཏོག་པ་ལ་ཁྲོ་དང་རོ་ཡི་ཁ་རོ་ཡ། མེ་ཏོག་ཏུ་ཁྲོ། མེ་ཏོག་གང་དེ་ངས་ལྕགས་ཐག་ཁ་བཞག་དེ། དེ་འདྲའི་སྐབས་ལ་འདི་མཐའ་སྡུག་ག་ལ་ཡོད། ཨེ་འདྲ་བཞག་ན་འགྲིག་གོ་རེད། མ་རེད་མ་འདི་ཡོང་མ་འདི་དེ་ནང་ལོགས་ལྟར་ནང་ལོགས་པར་མ་ནི་པ་ལང་པར་དཀར་པོ་ཤག་མ་ནི་པ་ལང་པར་དཀར་པོ་ཤག་དཔེ་ཡག་པོ། ཐོག་ཁ་ཞིག་ར། ཨ་ནི་སེམས་ཁྲལ་མི་འདུག་དེ་ལ་པོ་ར་འདི་ཞིག་ར། ཡག་པོ་འདུག very good. ཁྱེད་ཚོ་ནི་བྱེད་ཐུབ་པ་མ་ཤེས་ཨ་ཕོ་ག་མ་པའི་ཇོ་ཚོ་དེ་གས། ཨེ་ཤེས་ཀྱང་དབྱིན་ཚང་ལ་ཕྱི་ལོགས་ཀྱི། དེ་ཚོ་དོ་ལོ་ཚོ་དང་དོ་ལོ། ཁྱེད་ཚོ་འདི་ཚོ་ཡང་ནི་ཡུལ་སྲོལ་དང་རེ་བའི་ཐོབ་འདི་ཞིག་རེད་དོ་ལོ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 ། ད་ག་ལ་སོ་ད་གོ་ཅི། ཡིན་ན་ཞིག་ད་རྒྱ་ཡིན་ནི་རེད། ད་ཡིན་ཉོ་ཡིན་ཉོ་བི་ཌིའོ་ད་རྒྱག་རྩིས་ཅི་ཡོད་ཡ་ཡུ་ཊུབ་མ་ཤེས་མ་ཤེས་ཡོད་རེད། ཁྱེད་ད་འོ་ད་ཚང་མ་སུ་འདུག་ཨོ་ཀེ་ད་མ་འདུག་ཀེ་འདུག་ལ། ཞུ་ཞུ་ཀྱང་། ཡོད་མ་ཏིས་ཏིས་ཡོད་ཀྱི་རེད། ཏིས་མ་བཟོས་ཀྱི་མ། གཙང་མ་ཡག་པོ་བཟོ་བ་ལ་ས་ད་འདྲ་ཞིག་གཙང་མ་བཟོས་ཚར་བ། གཙང་མ་བཟོས་ཨ་ལ་དེ་ད། ད། དེ་དེ། ཨོ་ཧ་ཅང་དེ། ང་རང་དེ་དར་ད་དེ་མཉམ་དུ་ཟ་བ་བསམ་ས། ད་ཧ་ཅང་ཡ་ཞོ་ཉི་མ་སེ་ཁྱེད་ཚོ་འདི་དུ་རྒྱབ་དེ་ཡ་ཞོ། དེ་རིང་ཨ་མ་གི་གོ་ལོ་གོ་ལོ་ཀ་ལར་ད་ད་ཙི་གང་པིང་ཝང་ཁ་ལས་འདིར། མར་ཁུ་མར་ཁུ། སྙིང་རྗེ་མོ་འདི་ཅི་རྒྱག་གི་འདུག་ཡང་ང་གདོང་ཁ་གནས་རོགས་རེད། ཨོ་སྙིང་རྗེ་མོ་སུ་དེ་ཅི་རྒྱག་རོགས་ཞིག་ན། སྐད་རྒྱག་དེ་འདུག་སུ་ད་ཅི་ནི། ག་རེ། དེ་སྐད་རྒྱག་དེ། ཏེ་རེ་རེག་ཏེ་རེ་རེག་ག་དེ། Where are you going? I'm going to Sherab Ling. Oh. མི་ཚང་མ་སྨྱུང་གནས་བསྡད་སོང་ལ་ང་ཤིན་ཏུ་བརྩེ་བ་འདུག་ད་ཨ་ཅེ་ལོ་གས། ཤེས་རབ་གླིང་འགྲོ་ཡ་ཡིན་ཟེར་མ། ཁྱེད་ཚང་མ་འདི་བསྡད་དུས་ར་ནི་ཨ་བུ་གི་ཅིག་ཤེས་ར། འདི་ཧོ་ཧོ་བསྡད་དུས་ཅིག་ཤེས་མ་ད། ཨ་མ་ག་ཚེ་ལ་ཨེ་འདི་འདི་ལ་ཨ་མ་ག་ག་ཚེ་གླིང་། འདི་འདི་ལ་ཨ་མ། ད་དེ་ཚོད་ཟོས་བཅས་མི་འདུག་ཁོ་དང་སྐད་རྒྱག་དུས་དུ་ཀོ་ཏྲ་ཀྲང་ཀོ་ཏྲ་ཀྲང་། ཞེ་ན་ལ་ཆུ་ཚོད་འདི་ལ་བྷི་རེག་ཕ་སི་ཆུ་ཚོད་ཕྱི་པོ་དཔེ་ཟ་ཟ་ཞེ་ན་ལྟོགས་ས་ཞུ་ལས་ཀ་ལས་ཡིན་པ་འགྲོ། ཞིག་ཡང་འདི་ལོ་ལས་ཀ་ལས་ན་ཟ་གོ་ང་ཚོ་དེ་རུ་ཡང་ཇིམ་རྩེ་ཆུ་བོ་ལ་གྲོགས་པོ་ལ་བསམ་སུ་ལྟོ་བོར་ཟ་ཡ་འགྲོ་རེད། ཨོ་བཟོས་བྱས་ད་ཆུ་རུ་ཨེ་ང་དེ་ང་རང་དེ་དེ་བཞིན་རེད། ཡ། ཆུ་ཚོད་དགོང་དག་ཆུ་ཚོད་6་པ་ནང་ཁོང་མགྱོགས་པོ་ཆགས་ཀྱི་འདུག་ཆུ་ཚོད་5་ཉིན་ཚར་བ་ཞིག་རེད། དགོང་དག་6་ར། ཆུ་ཚོད་5་ཉིན་ཚར། ཙིག་ཤོས། ད་ཡིན་ཁྱོད་ཚོ་ལ་ཡང་ཕྱི་ལོགས་ཀྱི་གནམ་གཤིས་དང་ཉི་མ་འདྲ་ཚ་བོ་ཤར་ཤི། མཐོང་དེ། ད་ལྟ་དེ་ཁ་ར་ཉི་མ་དེ་ཡང་ཉི་མ་དཔེ་སྐྱིད་པོ་དེར་ད། གནམ་གཤིས་གྲང་མོ་ཆགས་ཡ་ར། ཉི་མ་སྤྲོ་ར་སྐྱིད་པོ་ཞིག་ར། འོང་དེ་རེད་ལེ་ད་ལྟ། All right, ཚང་མ་ལོ། ད་ད་ད་དེ། ངའི་མིག་ཤེལ་དེ་ག་འགྲོ། དེ་མིག་ཤེལ་དེ་འདི་འགྲོ་བར་དེ་པེ་ར་ཤུཊ། པེ་ར་ཤུཊ་འཕུར་ལེ་གི་འདུག I'm a pilot. I'm a pilot from beer. རྫུན་མ་ལས་མིག་ཤེལ་ཡག་པོ་ཞུ་དེ། མིག་ཤེལ་དེ་ག་འདྲ་འདུག་ཅིག་ལབ་རོགས་བྱེད། ངས་ད་ངས་ད་ལྟ་འདི་ཞིག་སྟོན་རོགས་ཁྱོད་ཚོ་ལ། ང་ཚོ་རོགས་པ་ཞིག་གིས་བའིག་ཚ་བོ་ཞིག་ཉོས་ཤག་ལ་ཡིན། བའིག་ཚ་བོ་ཞིག་ཉོས་ཤག་ལ་ཡིན། དེ་ངས་སྟོན་རོགས་ཁྱོད་ཚོ་བའིག་ག་རེ་འདུག་ལྟ། བའིག་ཚ་བོ་ཞིག་ཉོས་ཤག་ལ་ཡིན། ཏ་ཏ། དེ་གསར་པ་གསར་རྐྱང་དང་ཊེམ་པོ་ར་རི་ནམ་བར་གར་དོ། ཡང་སྟེ། Black in color. དེ་མཉམ་དུ་བའིག་ཉོ་དུས་འདི་ར་ཡོད་ཟེར། ཀུ་ཤུ་དང་དེ་ཚོ་ར་ཁམ་བུ་དེ་ཚོ་ར་ཡོད་ཟེར། ཨ་ནི་འདི་ཁོ་རང་གི་འདི་ཡིན་ཟེར། མུ་མི་ཁྲ་བྱས་ཟེར་ད་གོ། ད་གོ་མུ་མི་ཁྲ་བྱས་ག་ཅིག་འདི་ཚང་མ་ཉོས་ཤིག་ཇོ་བོ་རང་། འོང་དོ་ཨ། བའིག་དེ། Wow. Tibet གི་སི་ཊི་ཀར་འདི་ག་ཞིག་བའིག་ཚ་བོ་ཞིག་ཉོས། དེ་ཚོ་གསར་པ་རེད་ད། དེ་ཚོ་གསར་པ་རེད་ད། ད་ལྟ་ཨིན་ཊར་སེབ་ཊར་བྱས་650་ག་ཅིག་དེ་ཚོ་ཚང་མ་གསར་པ་རེད། ཧ་མ་650་སླེབས་སོང་། དེ་དེའི་སྦག་སྦག་དེ་མིང་ག་ལབ་ན་650་Super Meteor་ལབ་དེ་རེད། སྦག་སྦག་ཆེན་པོ་ཞིག་ཡོད་ད། ད་དེ་བའིག་ཆེན་པོ་ཞིག་ཅིག་རེད། ཁྱེད་ཚོ་ལྟ་བ་ཡིན་ན་འདི་སའིཌ་དེ་ལྟ་དེ་བའིག་ལ་དེ་ཞིག་ཡོད་ད། ཨ་ཡ་ཀེ། ངའི་རྐང་པ་ཏིས། ངའི་རྐང་པ་ཏིས་ཆེ་ས་ཡོད། Oh shit. ངའི་རྐང་པ་ཏིས་ཆེ་ས། ཡིན་ནའི་ཕི་ལེག་སི་བི་ལི་ཊི་དེ་ཡོད་རོ་ལྟ་དེ་ཡོད། རྐང་པ་ཡང་དེ་བྱེད་བྱེད་སི་ད། ཡིན་ནའི་ད་ད་ཕིལ་བྱེད་ཡོད། ཕིལ་མ་བྱེད་ན་འགྲིག་གོ། ད་ཡིན་སོ་ལེ། ད་དེ་སྦག་སྦག་དེ་ག་ཅིག་ཞོན་ཏེ་ཡོད་དེ། Full on time pass. Bam. དེ་སྟོན་ཏེ། Wow. Look at the meter. It's just 100 kilometer. ཁོ་རང་གི་རའིཌ་བྱེད་ཤག་ཆུ་ཚོད་དེ་སྟོན་གྱི་འདུག་ཆུ་ཚོད་4་པ། Gear zero, neutral. So let's hear its sound. Let's stop. Let's go. Boom. Nice. ཨ་ནི་དེ་ལ་ག་ཡག་པོ་ལོ་ན་འདི་སའི་ལེན་སར་གཉིས་ཡོད། སའི་ལེན་སར་གཉིས། Just like my Interceptor. ངའི་ཨིན་ཊར་སེབ་ཊར་ནི་ཅི་ཅི་ཅང་རེད། བའིག་འགྲོ་ཤེས་ད་འགྲོ་ཤེས། བཏང་འགྲོ་ན་འདི་རུ་མཐོང་དགོས་ད། ཧེན་ཌལ་མཐོང་གི་འདུག་ཧེན་ཌལ། ཧེན་ཌལ་ཁོ་ར་ཡོད། ཝའིཌ་ཡོད། རིང་པོ་ཞིག་ཡོད། བ་ཆེན་པོ་ཞིག་ཡོད། འོ་འདི་ནི་རེ་ལ་ཡིན། བའིག་དེ་ངན་པ་རེད། ད་ཅི་བཏང་མ་རེད། ཀྲུས་སྡུག་ཅག་ཆགས་སུ་བསྡད་ཡོད་ནི། ད་ཀྲུས་ཆ་ཆ་ཉིད་རྐང་པ་གོམ་ཙམ་ཡིན་ཟེར། རྐང་པ་ཀྲུས་ཨེ་འདྲ་བྱས་པ་ད་ཨེ་འདྲ་བྱས་ཡར་ལེན་སྟངས་བརྗོད་ར་འོ་དེ་ཡིན་ཤིང་གོ་ར་འོ་དེ་ཡིན་ལེན་ཐུབ། ཨེ་འདྲ་བྱས་ཨེ་འདྲ་རང་ལྷག་ན་ཚར་སོང་། Alright, ཚང་མ་ལོ། Alright, ད་ངས་ད་ལྟ་ད་སེང་ཁྱོད་ཚོར་བའིག་ཞིག་སྟོན་སོང་། བའིག་ཡག་པོ་ཞིག་ཡོད་རེད་ད་ཁྱོད་ཚོ་ར། ངའི་བའིག་དེ་ད་ལྟ་ཅིག་དེ་ངའི་བའིག་འདྲ་བོ་ད་གཅིག་པ་གཅིག་རྐྱང་རེད། སི་སི་གཅིག་པ་གཅིག་རྐྱང་བྱས་ཡིན་ནའི་བའིག་དེ་ད་དེ་སྦག་ཏི་ཚ་ལོ་རེད། ཇག་པ་ཆེན་པོ་རུ་ཡོད་རེད། ཨ་ནི་གྷ་རའུན་ཌི་ཀི་ལི་ཡ་རེན་སི་དེ་དམའ་བོ་ཡོད་རེད། དཔེ་ཀམ་ཕོར་དཔེ་ཡོད་ད། ཀམ་ཕོར་དཔེ་ཡོད། ལོང་རའིཌ་ག་རེ་བྱེད་པ་ཡིན་ནའི་ཡ། སོ་ད་ངས་ད་ལྟ་བི་ཌིའོ་འདི་མཚམས་མ་བཞག་ཡིན། ངས་གཅིག་ལབ་དགོས་བསམ་སོང་ར། ང་ཁ་མ་ནས་ང་བི་ཌིའོ་གཅིག་བཟོས་ཡོད་ར། ང་བི་ཌིའོ་ག་ལ་ར་ང་སོ་སོ་གི་ནོ་ལེཇ་ཡོད་ར། འོ་དེ་ང་ཁྱོད་རང་ཚོ་ལ་ཤེར་བྱེད་ཀྱི་འགྲོ་འདུག་ར། ལའིག་ནོ་ལེཇ་ག་འདྲ་ཡིན་ནའི་ལ་ད་ག་རེ་ཕིལ་ག་ལ་ཡིན་ནའི་ར། ཁྱད་པར་དེ་ག་མ་ར། སུ་ང་ཅིག་ཁྱད་པར་ག་མ་ར་ཡིན་ནའི་མི་གཅིག་གིས་སོ་སོ་ཧ་གོ་ཡ་ཅིག་མི་དེ་ཚོ་ཨ་ནི་ང་ལ་ལྟ་མཁན་མང་པོ་ཡོད་ར། ད་སབ་སི་ཀ་རའི་བར་ཁྱོད་རང་ཚོ་ཡོད་ར། ད་ཉན་བསྡད་མཁན་ལྟ་བསྡད་མཁན་དེ་ཡོད་ར། དེ་ཚོ་ཁོང་ཚོ་ལ་ཅིག་ང་རང་ཧ་གོ་ཡ་དེ་ཚོ་ཅིག་ཁྱོད་ཚོ་ལ་བཤད་དགོས་བསམ་ཡ་གི་ཁ་མ་ནས་དྲན་གྱི་ཡོད་ཡ་དེ། ང་ཅེ་ཤེས་ཀྱི་མེད། ང་ཡང་བི་ཌིའོ་ནང་ལ་ཡོད་ཅེ་དེ་ཅིག་སོ་སོ་ཧ་གོ་ཡ་རིགས་འགྲོ་གི་ད་འདྲ་ཅེ་ཤེས་ཀྱི་མེད་ཅེ། འོ་དེ་ང་ཧ་གོ་མ་སོང་། ཨ་དད་མེད་ཡིན་ན་གི་ཅེ་འདྲ་ཅེ་ཤེས་ཀྱི་མེད། ང་མང་ཆེ་ངའི་གི་བི་ལོག་ལྟ་བ་ནི་ཁྱེད་རང་ཚོ་མང་ཆེ་དེ་འདྲ་འགྲོ་རེད་དོ། ཅིག་ཡང་ན་ས་ཆ་ཞིག་སྟོན་འདོད་ཡོད་འགྲོ། ཡང་ན་ཅིག་ཅ་ལག་ཞིག་སྟོན་འདོད་ཡོད་འགྲོ། ཡང་ན་ང་ཕེ་མི་ལི་ག་ཅིག་ནང་ལ་ག་རེ་བྱེད་འདོད་ཡོད་འགྲོ། ད་ཨེ་འདྲ་མ་གཏོགས་ཡོད་ང་གཞན་པ་ཅིག་དམིགས་བསལ་སྐད་ཆ་རུ་ཤེས་ཀྱི་མེད་ཞེ་དྲག་སོ་ད་ངས་ག་རེ་བསམ་སོང་ལབ་ན། ཅིག་སོ་སོ་ཧ་གོ་ཡ་འགྲོ་ཅིག་ད་འོ་དེ་ངས་ཁྱོད་རང་ཚོ་ལ་ཤེར་བྱེད་པ་ཡིན་ན་ཨ་ནི་དེ་ཁྱོད་རང་ཚོ་ལ་ཕན་ཐོགས་འགྲོ་ར། ཨ་ནི་འོ་དེ་ཅིག་ང་ཤེར་བྱེད་མཁན་འགྲོ་འདུག་འོ་ཞིག་ད་ཨ་སི་ད་ང་འོ་དེ་ད་དེ་བི་ཌིའོ་དེ་མཚམས་མ་བཞག་ཡིན་ནའི་ཁྱོད་རང་ཚོ་ཤེར་ཅིག་བྱེད་དགོས་ར། ང་རང་ཧ་གོ་ཡ་ལ་ཅིག་ད་ངས་ཀྱི་ཅིག་ག་རེ་ཧ་གོ་སོང་ལབ་ན། ང་བི་ཌིའོ་རུ་བ་འདི་ལྟ་དགོས། ང་པིག་ཅར་དེ་འདྲ་ལྟ་གི་མེད་ཡ། ང་པིག་ཅར་ལྟ་དགོས་བྱས་མེད། ཨ་ནི་ང་ཡུ་ཊུབ་ལྟ་དགོས་ཡོད། ཡུ་ཊུབ་ནས་ཅིག་ཇེ་ནེ་རལ་ནོ་ལེཇ་འགྲོ་ར། ཇེ་ནེ་རལ་ནོ་ལེཇ་འགྲོ་བྱས་ཅིག་འོ་དེ་འདྲ་འགྲོ་དཔེ་ཨེག་སའི་ཊིང་ཡོད་ནོ། ཅིག་ལྟ་ཡ་འགྲོ་བྲོ་བ་ཆེན་པོ་འདུག་ཡ། ཅིག་ཤེས་ཀྱི་རེད་བསམ་ནས་ཡ། ཅིག་གསར་པ་ཅིག་ཤེས་ཀྱི་རེད་བསམ་ཡ་ཅིག་དེ་ཀླད་པ་ནང་ལ་མང་པོ་དཔེ་ཡོད་ཅིག you know, always ready to learn new things, to get new knowledge ལ་ཡོད་ར། དེ་ཚོ་གང་ས་དཔེ་དགའ་བོ་ཡོད་འདི་འགྲོ་ཡ། སོ་འོ་ཞིག་ངས་ཁྱོད་རང་ཚོ་ཅིག་ཤེར་བྱུང་བསམ། སོ་ད་ངས་དེ་ང་ཚོ་བོད་པ་མི་མང་པོ་ཅིག་ཇིམ་ལ་ཞིག་ཏོ། ད་དེ་ངས་ཀྱི་དེ་པར་ནང་ཤེས་ར། ནེག་སི་ཊི་བི་ཌིའོ་ནང་ལ་ངས་ཀྱི་གཞན་པ་ང་རང་ཧ་གོ་ཡ་ཅིག་ངས་ཤེར་བྱུང་ར། ད་ལྟ་ངས་ཇིམ་ལ་དེ་ངས་ཁྱོད་ཚོ་ག་ལབ་བསམ་སོང་ན། ད་ཇིམ་ཁ་ཤས་རྩེ་འདོད་རེད། ཁ་ཤས་རྩེ་དགོས་མ་རེད། ཁ་ཤས་ཀྱིས་བསམ་སྲིད་རེད། ཇིམ་ལ་དེ་དེ་ག་ཨིང་ཤེས་ཡ་འགྲོ་ད། རྫིག་པོ་མཐོང་ཡ་ད་མཛེས་མ་མཐོང་ཡ་ད་ཨེ་འདྲ་འགྲོ་གི་རེད་བསམ་གི་ཡོད་ཀྱི་རེད་ཡ། ཨེ་འདྲ་ཕྱོགས་གཅིག་ལྟ་ན་རེད། མཛེས་མ་མཐོང་གི་རེད། རྫིག་པོ་ཡང་མཐོང་གི་རེད། ཇིམ་རྩེ་མཁན་བརྗོད་ར། ཕྱོགས་གཅིག་ལ་ལྟ་ན་ག་རེ་ཕན་ཐོགས་ལབ་པས། བུ་ཡིན་ན། ང་ཚོ་ལོ་ད་ལོ་30་སྒང་ཆ་ཚ་སྐྱོ་དེ་འདྲ་ཡོད་ར། ལོ་20་ནས་30་ཡིན་གྱི་ཤེས་མེད་ད། ལོ་30་སྒང་ཆ་ཚ་སྐྱོ། ལོ་40་སྒང་ཆ་ཚ་སྐྱོ་བྱོས་ར། ད་ཁོང་ཚོ་ག་ཆགས་དགོས་ལབ་པ་ཡིན་ན། མ་སལ་དེ་པུ་ཊོན་ལས་ར། མ་སལ་པུ་ཊོན་ཆ་དེ་རང་བཞིན་གྱི་ཆ་ཡ་བྱོས་ར། འོ་དེ་ཆ་ཡ་མེད་པ་ཆགས་འགྲོ། མ་སལ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བར་ད་ལོ་30་སྒང་བརྒལ་བྱས་ཡར་སླེབས་པ་ཡིན་ན། འོ་ཕྱི་ནས་མ་སལ་གྱི་ག་རེ་ཕན་ཐོགས་རེད། མ་སལ་གྱི་ག་རེ་ཕན་ཐོགས་ལབ་ན་སོ་སོ་ལོང་ཇི་བི་ཊི། མི་ཚེ་རིང་པོ་བསྡད་ཡ། མཇུག་མ་ཆེན་པོ་ཆགས་པ་ཡིན་ན། ལོ་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཅིག་པུས་མོ་ན་ཡ་ཉུང་བ་འགྲོ་ཡ། གཟུགས་པོ་ཧེལ་ཐི་བསྡད་ཡ། གཟུགས་པོ་ཕིཊ་བསྡད་ཡ། དེ་ཚོ་གང་ས་མ་སལ་གྱི་དཔེ་བེད་སྤྱོད་ད། མ་སལ་དེ་ཡག་པོ་དགོས་རེད། མ་སལ་ཡག་པོ་ཆགས་ཡ་ལ་ག་བྱེད་དགོས་རེད། ཇིམ་རྩེ་དགོས་རེད། ཇིམ་རྩེ་བྱས་ལྕགས་རྒྱག་དགོས་རེད། རྒྱུག་ཤར་ཅན་ཅན་སླེབས་བསྡད་མ་རེད། རྒྱུག་ཤར་ཅན་ཅན་སླེབས་བསྡད་པ་ཡིན་ན་ཡ་ཁྱོད་རང་ཚོ་གཟུགས་པོ་ཧེལ་ཐི་ཆགས་ཀྱི་རེད། ཡིན་ནའི་ཡིན་པའི་ལཱསི་ཇོའིན་ཊི་ནད་པ་ཆགས་འགྲོ་རེད། པུས་མོ་ནད་པ་ཆགས་རེད། མང་པོ་ཆགས་ཡ་རེད། མ་སལ་སྐྱེ་ཡ་ཆེད་དུ་ག་ཚོད་འོང་ན་ལྕགས་རྒྱག་དགོས་རེད། ཁ་ལག་ཡག་པོ་ཟ་དགོས་རེད། ཡུ་ནོ་ཝེཊ་རྒྱག་ཝེཊ་ད་ཁ་ལག་ནི་མ་ན་ཝེཊ་རྒྱག་ཝེཊ་རྒྱག་པ་ཡིན་ན་མ་སལ་དེ་ཆེར་ཆེར་ཆེར་འགྲོ་རེད། ཁ་ལག་ཡག་པོ་ཟ་བྱས་པ་ན་མ་སལ་ཆེར་ཆེར་འགྲོ། མ་སལ་ཡག་པོ་ཆགས་པ་ཡིན་ན། མ་སལ་ཆེན་པོ་ཡང་འདྲ་ཆགས་ཡོང་མ་བྱུང་སེམས་ཁྲལ་མ་བྱེད་ར། མ་སལ་ཆེན་པོ་མ་སལ་ཡག་པོ་ཆགས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་མཇུག་མ་ལས་ཀ་ག་རེ་བྱེད་པ་ཡིན་ན་ལོ་ཆེན་པོ་ཆགས་ཚར་བ་ཡིན་ན་ཡ་ག་བ་ཡིན་ནའི་ཕན་ཐོགས་གོ། གཟུགས་པོ་ཇོའིན་ཊི་སའིཌ་ཚང་མ་ལ་མི་འདས་མ་སལ་ཡོད་ར། མ་སལ་དེ་ཇོའིན་ཊི་མ་སལ་གྱི་རྩ་ལ་ཊེན་ཌོན་ལབ་ནི་འདི་ཡོད་རེད། རྒྱུས་པ་ཅིག་ཡོད་རེད། རྒྱུས་པ་དེ་ད་ཇོའིན་རྩ་ལ་ཡོད་ར། སོ་མ་སལ་ཡག་པོ་ཡོད་ན་ཊེན་ཌན་དེ་ཚོ་ཡག་པོ་ཆགས་འགྲོ་གི་ཡོད། འོ་བྱས་ནི་ཁ་ལོ་རེད། གཟུགས་པོ་དེ་ཚོ་ཧེལ་ཐི་དེ་ཡ་ད་པུས་མོ་ན་ཡ་ཉུང་འགྲོ་ཡ་དེ་ཚོ་གང་འཚམ་དེ་མ་སལ་གྱི་དཔེ་ལས་ཀ་མང་པོ་ཡོད་ད། གཟུགས་པོ་ཕིཊ་དེ་ཡ། སོ་དེ་ནི་མ་སལ་ཡག་པོ་བཟོས་པ་ཡིན་ན་མ་སལ་པུ་ཊོན་བྱས་པ་ཡིན་ན་མ་སལ་དེ་ཆེ། ནམ་ཚོད་ཡོད་རྒྱུ་ལ་ཏོག་ཙམ་ཆེར་བཏང་བ་ཡིན་ན་མ་སལ་ཧེལ་ཐི་བཞག་པ་ཡིན་ན་ཁྱོད་རང་ཚོ་མི་ཚེ་ནི་རིང་ང་བསྡད་ཀྱི་རེད་ར། གཟུགས་པོ་ཡིན་ནི་ཧེལ་ཐི་ཆགས་ཀྱི་རེད། མའིན་ཌི་ནི་ཤརཔ་བསྡད་ཀྱི་རེད། ད་འོ་འདི་ངས་ལབ་རྒྱུ་མ་རེད་ད། འདི་གང་ཚ་སུས་ལབ་རྒྱུ་རེད། སའེན་སི་གི་རི་སར་ཆི་བྱས་ནས་ལབ་རྒྱུ་རེད། འདི་ཚོ་གང་ཚ་འདི་གསར་པ་རེད་ད། འདི་མི་ཚེ་ཡག་པོ་བསྡད་ཀྱི་རེད། ཚེ་རིང་པོ་བསྡད་ཀྱི་རེད་ལབ་ཞུ། ད་ཨིན་ཊར་ནལ་པོ་རོབ་ལེམ་ཅིག་ཨོར་གན་དེ་འདྲ་པོ་རོབ་ལེམ་ནི་ད་འདི་ངས་ཞེ་དྲག་ཧ་གོ་མ་རེད། གང་ལ་ད་སུ་སུ་ན་ཚ་རོ་ཨ། གཞན་པ་ནོར་མ་ལི་གཟུགས་པོ་དེ་བརྗོད་ར་ཅིག་ག་ཤི་ཏོ་ལོ་ཆེན་པོ་ཆགས་སོང་ན་པུས་མོ་ནད་པ་ཆགས་ཡ་འདུག་གཟུགས་པོ་འགུལ་སྐྱོད་ཞེ་དྲག་རྒྱག་མ་ཐུབ། དེ་གང་ཟག་ག་ལ་ན་ལོ་ཆེར་ཆགས་འདུག་ལ་མ་སལ་དཔེ་སྐྱོ་བོ་ཡོད། ད་དུས་ཚོད་ཨེག་སར་སའིཛ་བྱེད་དགོས་མ་ར། འོང་དེ་ལོ་ད་ལྟ་ལོ་20 30 40་དུས་ཚོད་ཨེག་སར་སའིཛ་བྱེད་འགོ་བཙུགས་ལོ་བྱེད་པ་ཡིན་ན་ཡང་ལོ་རྒྱུས་ཆེན་པོ་ཆགས་ར་གཟུགས་པོ་དཔེ་ཕིཊ་དེ། དེ་ངེད་ཀྱིས་ཧ་གོ་བས་ཧ་གོ་འདུག་ཧ་གོ་སོང་ར། སོ་འོ་ཚིག་ང་ཁྱོད་ཚོ་ཤེར་བྱེད་ངེས་འགྲོ། ད་དེ་ཁྱོད་ཚོ་ཕན་ཐོགས་རེད་བསམ་གྱི་འདུག་ར། ཇིམ་རྩེ་དེ་ག་ཚོད་གལ་ཆེན་པོ་ཡིན་མིན། རྫིག་པོ་དང་མཛེས་མ་དེ་ཆགས་ཀྱི་རེད། ཁྱོད་ཚོ་སེམས་ཁྲལ་མ་བྱེད་པ། དེ་ཆགས་འོང་དེ་སའིཌ་ལ་ཆགས་འོང་། ཁྱོད་མེན་གལ་ཆེ་ཤོས་དེ་ག་རེ་རེད། མཇུག་མ་ལོ་ཆེན་པོ་ཆགས་དུས་ག་ལ་གཟུགས་པོ་ཕིཊ་བསྡད་ཡ། གཟུགས་པོ་ཧེལ་ཐི་བསྡད་ཡ། གཟུགས་པོ་མཁྲེགས་པོ་བསྡད་ཡ་ཡུ་ནོ། འོང་དེ་འདྲ་རེད། ད་ལོ་ཆུང་བ་དེ་ཚོ་ད་ལོ་ཆུང་ཆུང་དེ་བ་རྩེ་བསྡད་པ་ཡིན་ན་ཁྱོད་ལོ་30 40་དེ་ཚོ་50་དེ་ཚོ་དཔེ་གཟུགས་པོ་ཕིཊ་བསྡད་ཡོད། ད་ཡག་པོ་བསྡད་ཡོད། ད་གཟུགས་པོ་ན་ཚ་འདི་ཚོ་ནི་ཉུང་བ་ཡང་རེད། ཅིག་སྐེད་པ་ན་ཡ་ཤོལ་ཌར་ན་ཡ་དེ་ཚོ་ལག་པ་ཤུགས་མེད་རྒྱུ་ཆགས་ཡ་འདུག་ཚང་མ་མ་སལ་རེད། མ་སལ་ཡག་པོ་ཡོད་ཡིན་ན་གཟུགས་པོ་ཡིན་ནའི་ཤུགས་སླེབས་རེད། སི་ཊྲེན་ཐི་སླེབས་རེད། འོ་འདི་རེད། ད་ང་འོ་དེ་ཧ་གོ་ཡོད། ངས་ཧ་གོ་རྒྱུ་དེ་ངས་ཁྱོད་རང་ཚོ་ཤེར་ཕྱིན། ཁ་ལ་ང་ལ་ངའི་གྲོགས་སུ་ག་ཚོད་ན་ང་ཨ་ར་རོགས་པ་ཚང་མ་ལས་ཡོད། ང་ར་རོགས་པ་རྣམས་ཀྱི་མཉམ་དུ་བསྡད་དེ་ཡོད་ར། ནམ་རྒྱུན་ངས་ཇིམ་རྩེ་ག་འགྲོ། ཇིམ་རྩེ་གི་ཡོད་རེད། ཁ་ཤས་ཡོད། ཁ་ཤས་ཇིམ་རྩེ་ཞུ་དེ་ངས་ཀྱི་དེ་འདྲ་དེ་འདྲ་ཅིག་ཕན་ཐོགས་ཡ་ག་ཅིག་ངས་སྐད་ཆ་དུ་ལས་ཡོད་ར། ཁོ་རང་ཚོ་གི་བྱེད་འདུག་སོ་ད་ང་ལ་ཡང་ཡུ་ཊུབ་ཁྱོད་རང་ཚོ་སབ་སི་ཀ་རའི་བར་ཡོད་ར། ང་ཁྱོད་ཚོ་ལ་ལབ་ན་ཁྱོད་ཚོ་ལ་ཕན་ཐོགས་འགྲོ་ར། སོ་འོ་དེ་ངས་ཁ་མ་ནས་ལབ་དགོས་བསམ་བསྡད་དེ་ཡོད་ར། འོ་དེ་ངས་ཁྱོད་རང་ཚོ་ལབ་ཡིན། འོ་དེ་ག་རང་རེད། ད་དེ་རིང་གི་ཅིག་ནོ་ལེ་ཇི་དེ་གམ་ཟིན། ཨ་ནི་ཚང་མ་ལ་ཚེ་རིང་བཱའི་བཱའི། བི་ཌིའོ་དེ་གང་མང་ཤེར་བྱེད་རོགས་གྱིས། ཨོ་རའིཊ། དེ་ནས་ནེག་སི་ཡང་ངས་ང་རང་ག་རེ་ཤེས་ཀྱི་ཡོད་མེད་དང་ག་རེ་ཧ་གོ་སོང་ལབ་བྱོས་ར། འོ་དེ་ངས་ཁྱོད་རང་ཚོ་ཤེར་བྱེད་ཀྱི་བྱེད་ཆོག་མ་རེད། ཨོ་ཁེ། བཱའི་བཱའི། ཨེ་མཐོང་སོང་། ད་ལྟ་ངས་རྐང་པ་ད་ཅི་རྐང་པ་ཊུ་ཝིསཊ་ཆགས་སོང་། ང་ད་རྐང་པ་ཁ་ཅིག་ཡང་ཆགས་ཡོད་མ་རེད། ད་འོ་དེ་རེད།